ང་ཚོ་ས་སྐྱ་ཆོས་འཁོར་གླིང་མཉམ་དུ་ཐུན་མོང་ཐོག་ནས་ལོ་ལྟར་ཕྲུ་གུ་ཚོ་བོད་པའི་སྐད་ཡིག་རེད། ད་ག་ནང་བཞིན་ནང་ཆོས་སྦྱང་མཁན་དེ་ཟླ་བ་གཅིག་གཉིས་ཡོད་པ་ནས་ང་ཚོ་གོ་སྒྲིག་ཞུས་བྱས་རྒྱ་གར་ལ་ཡར་བཏང་ཡག་གི་དེ་འདྲའི་གི་མཛད་འཆར་གཅིག་ཡོད་ཟེར་བྱས། ཨ་ནི། བཞི་པ་དེ་ཡང་ད་ཅིག་ས་གནས་སུ་ཡོད་པའི་དད་ལྡན་རྣམས་ཀྱི་ནང་མི་ད་འཆི་གསོན་སོགས་གློ་བུར་གྱི་གོད་ཆག་བྱུང་རིགས་ལ་ཡང་ཞབས་བརྟན་དགོས་ཀྱི་ཡོད་ནའི་འདྲ། རྩིས་འབུལ་ཞུ་དགོས་ཡོད་ནའི་འདྲ། ད་ག་ནང་བཞིན་པའི་ས་སྐྱའི་བླ་ཆེན་ཁག་དང་གདན་ས་ཁག་ལ་སྐྱབས་རྟེན་དང་བསྔོ་རྟེན་གྱིས་མཚོན་པའི་ཆོས་སྤྱོད་ཀྱི་ཞབས་འདེགས་ག་རེ་ཡིན་ན་དེ་ང་ཚོ་ཆོས་ཚོགས་ལ་འབྲེལ་བ་གནང་པ་ཡིན་ན་ང་ཚོ་ཆོས་ཚོགས་ནས་ཐད་ཀར་དེའི་ཐོག་ལ་ཡང་མཐུན་འགྱུར་དང་རྒྱབ་སྐྱོར་ཞུ་དང་ཞུ་ཡི་གི་རེ་བ་ཡོད་ཟེར་བྱས། ཨ་ནི། ལྔ་པ་དེ་ལ་ཡང་ཆོས་འཁོར་གླིང་ཁོ་རང་ཚོགས་མིའི་ནང་ཁུལ་དུ་ཡང་གློ་བུར་རྐྱེན་ངན་བྱུང་སྐབས་ཨ་ནི་ང་ཚོ་ཆོས་ཚོགས་ནས་ཕྱག་རོགས་གང་དང་གང་ཞུ་དགོས་ཡིན་ནའི་ང་ཚོའི་འཇོན་ཐང་དང་ནུས་པ་དཔག་པའི་ཞུ་གི་ཡིན་ཟེར་གྱི་ང་ཚོའི་གནས་སྐབས་ཀྱི་དེ་དག་ཅིག་གི་འཆར་གཞི་དེ་རེད། ད་དེ་ཅིག་གི་འཆར་གཞི་གཉིས་པ་དེ་ཆོས་འཁོར་གླིང་གི་མ་འོངས་པའི་ལས་འཆར་ནང་ལ་ཡང་ཕུགས་རྒྱང་རིང་པོའི་ལས་འཆར་ཟེར་རེད། དེ་ཡང་ང་ཚོ་དུས་དུས་རབས་ཅིག་ལྔ་ཞུས་ཡོད། ད་ཅིག་གནས་སྐབས་ལས་འཆར་དེ་ནི་ང་ཚོ་ཆོས་ཚོགས་ཆུང་ཆུང་ཅིག་ཟུར་དུ་ཉོས་འཆར་གཞི་ཡོད་རེད། ཡིན་ནའི་ཕུགས་རྒྱང་རིང་པོའི་འཆར་གཞི་དེ་ལ་ཡང་ནིའུ་ཡོག་ས་སྐྱ་བརྩེ་ཆེན་ཀུན་སྐྱོབ་གླིང་གི་དགོན་པ་ལྟ་བུ་ཊོ་རོན་ཊོ་གྲོང་ཁྱེར་ནས་སྐར་མ་45ནང་ཁུལ་ལ་ཡང་ང་ཚོ་ཅིག་གི་དགོན་པ་ཆེན་པོ་ཅིག་བཞེངས་ཐུབ་ཡས་ཀྱི་འཆར་གཞི་ཞིག་ཡོད་ཞུ་རྒྱུ་ཡིན། ད་དེ་ཡང་དགོན་པ་ཡོད་པ་ཙམ་མ་ཟད། དགོན་པ་དེའི་ནང་དུ་བོད་བརྒྱུད་ནང་བསྟན་ལ་དད་པ་ཡོད་པའི་མི་མང་རྣམས་ལ་ཆོས་ཚོགས་བརྒྱུད་བྱས་ལས་འཆར་མང་པོ་ཞིག་ཨ་ནི་གོ་སྒྲིག་ཞུ་ཡོད་པའི་ང་ཚོ་ཅིག་ཆགས་ཀྱི་ཡོད། ད་དེ་ཡང་གཅིག་ག་རེ་ཟེར་ན་ས་སྐྱ་ཆོས་འཁོར་གླིང་དང་ནུབ་ཕྱོགས་ཀྱི་གཙུག་ལག་སློབ་ཁང་དཔེ་ཆ་བཞག་ན་Toronto University འདྲ། York University འདྲ། ད་ག་ནང་བཞིན་པའི་McMaster University དེ་ཚོ་ཐུན་མོང་ཐོག་ནས་ནང་བསྟན་རིག་པ་གཙོས་བོད་ཀྱི་ཐུན་མོང་མ་ཡིན་པའི་སྐད་ཡིག་དང་རིག་གཞུང་དེ་བཞིན་སྤྱི་ཚོགས་ལ་ཕན་པའི་ཤེས་རིག་ལས་འཆར་དེ་ང་ཚོ་སྤེལ་ཡས་ཀྱི་མ་འོངས་པར་གོ་བ་དང་དེ་ལས་འཆར་གཞི་བཏིང་བཞིན་ཡོད་ཟེར་བྱས། ད་ལས་འཆར་དེ་ཡང་ག་རེ་ཟེར་ན་ལོ་གཅིག་ནང་ལ་ཡང་བརྗོད་གཞི་ངེས་ཅན་དཔེར་ན་ནང་ཆོས་ཡིན་ནའི་འདྲ། བོད་ཀྱི་སྐད་ཡིག་ཡིན་ནའི་འདྲ། ད་ག་ནང་བཞིན་པའི་ལེགས་ཕྱོགས་ཡིན་ནའི་འདྲ། སྤྱི་ཚོགས་དངོས་ཀྱི་དཀའ་ངལ་གང་དང་གང་ཡིན་ན་དེ་ཚོ་གཞི་རྩར་བཟུང་ནས་བརྗོད་གཞི་གཏན་འབེབས་ཐོག་ནས་ནང་ཆོས་ནས་སྤྱི་ཚོགས་དཀའ་ངལ་དེ་སེལ་བའི་ཐབས་ལམ་ག་འདྲ་ཡོད་མེད་སྐོར་སྐབས་སྐབས་བགྲོ་གླེང་། སྐབས་སྐབས་ཚོགས་འདུ། སྐབས་སྐབས་ཟུར་ཁྲིད་དེ་འདྲས་ཅིག་མང་པོ་ཅིག་སྤེལ་བའི་འཆར་གཞི་ཡོད་ཞེས་པ་དེ་བྱས། ད་ང་ཚོའི་མཛད་འཆར་ནི་གནད་འགག་ཆེ་ཤོས་དེ་ལྔ་པ་བཤད་དགོས་ཡོད། སྤྱི་བཏང་ག་ས། ང་ཚོས་འདིའི་ཚོགས་མི་སེམས་ཤུགས་ཡོད་རེད་དེ། ང་ཚོ་གཅིག་པུའི་ལས་ཀ་དེ་འགྲུབ་ཀྱི་མེད་པ་རེད། ད་གཙོ་ཆེ་ཤོས་དེ་ད་ལྟ་དཔལ་ས་སྐྱའི་ཁྲི་འཛིན་ཁྲི་ཐོག་པ་སྐྱབས་མགོན་གོང་མ་རཏྣ་བཛྲ་རིན་པོ་ཆེ་མཆོག་ལ་ཡང་གསོལ་བ་བཏབ་བྱས། རཏྣ་བཛྲ་རིན་པོ་ཆེ་གིས་དེ་དགོན་པ་དེ་ཁོ་རང་རང་གི་དགོན་པ་ཡིན་པ་སྤྱི་བཏང་གནང་ཡང་གནང་གི་ཡོད་ལ། ཉུང་མཐར་ལོ་གཅིག་ཡང་ཟླ་བ་གཉིས་གསུམ་ཅིག་དེ་ཊོ་རོན་ཊོ་ལ་ཞབས་སོར་འཁོད་རྒྱུ་དང་། ཨ་ནི་དེ་ལ་ཡང་མི་མང་ལ་ཡང་བཀའ་སློབ་ལམ་སྟོན་གནང་རྒྱུ། དེ་འདྲའི་ཆ་ནས་ང་ཚོ་གཅིག་གི་ལས་ཀ་དེ་རྒྱ་ཆེན་པོ་ཞིག་ད་གཙོ་བོ་ང་ཚོ་ཆོས་ཚོགས་ཐུན་མོང་ཚང་གཅིག་གི་ཆོས་ཚོགས་ཀྱི་ཚོགས་མི་ཐུན་མོང་ནས་སྐྱབས་མགོན་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་ལ་ཡང་དེང་གི་ཁྲི་འཛིན་རིན་པོ་ཆེ་དེ་སྔོན་ང་ཚོས་གསོལ་བ་ཕུར་ཚུགས་བཏབ་ཡོད་ལ། མ་འོངས་པར་གསོལ་བ་ཕུར་ཚུགས་བཏབ་བྱས་ལས་དོན་དེ་འགྲུབ་ཡས་ཀྱི་འབད་བརྩོན་ཞུ་གི་ཡིན་ཞེས་བརྗོད་བྱས། ཨ་ནི་ཡིན་ན་ཐོག་མ་མཐའ་མ་དེ་ལ་ཡང་དུས་ཚོད་མང་པོ་རེ་སྐུལ་ཞུས་ཡོད་རེད། ད་ལྟ་ང་ཚོ་ས་སྐྱ་ཆོས་འཁོར་གླིང་གི་གནས་སྐབས་ཀྱི་ག་རེ་ཟ་ལས་འཆར་དང་ཕུགས་རྒྱང་རིང་པོའི་ལས་འཆར་ཟེར་ང་ཚོ་སྐད་ཆ་མང་པོ་བཤད་པ་དེ་གཙོ་བོ་ང་ཚོའི་ཁ་སྟོང་པའི་ནང་ནས་ལྕེ་སྟོང་པ་འདྲ་པོ་བཤད་དགོས་རེད། ཡིན་ན་ཡང་ད་དེ་ཚོ་ལས་འཆར་དེ་ལེགས་འགྲུབ་ཡོང་བ་ལ་གཙོ་བོ་ཆེ་ཤོས་དེ་ས་གནས་དད་ལྡན་མི་མང་རྣམས་ཀྱི་རྒྱབ་སྐྱོར་དང་ཁ་བྲལ་ཐབས་མེད་པ་ཡོད་དུས་ཙང་མ་རྣམ་པ་ཚོས་དེ་སྔོན་ཡང་རྒྱབ་སྐྱོར་གནང་གི་ཡོད་ལ། མ་འོངས་པར་ཡང་ས་སྐྱ་ཆོས་འཁོར་གླིང་ལ་ཡང་རྒྱབ་སྐྱོར་གང་མང་མང་གནང་རོགས་གནང་ཞུ་ཟེར་མ་རེ་སྐུལ་ཞུ་ཡས་བྱས། ད་རྒྱབ་སྐྱོར་གནང་སྟངས་དེ་ལ་ཡང་ང་ཚོ་རིམ་པ་གསུམ་ཙམ་ཅིག་རེ་སྐུལ་ཞུ་གི་ཡོད། དང་པོ་དེ་ལ་ཡང་ཨ་ནི་འདི་གནད་འགག་ཆེན་པོ་ཅིག་བཤད་དགོས་འདུག་མ་འོངས་པར་ཆོས་ཚོགས་ཉུང་བའི་ཡིན་ནའི་གང་ཅིའི་ཐོག་ལ་ཡང་ང་ཚོ་ཆོས་འཁོར་གླིང་གི་ཚོགས་མི་ཡང་མི་མང་གང་མང་མང་ཅིག་གིས་འཛུལ་ཞུགས་གནང་རོགས་གནང་ཞུ་ཞུ་ཡས་ཅིག་བྱས། འདི་གཙོ་བོ་ང་ཚོ་ཕོམ་ཤོག་ཡང་བཟོས་ཏེ་སྟོན་གྱི་ཡོད་ལ། ལྷག་དོན་དུ་ང་ཚོ་ཆོས་འཁོར་གླིང་གི་དྲ་རྒྱའི་ནང་ལ་ཡང་ག་འདྲས་སེ་ཚོགས་མི་འཛུལ་ཞུགས་གནང་དགོས་མིན་ལམ་སྟོན་ཆ་ཚང་ཞུས་ཡོད། བྱས་ཙང་རྣམ་པ་ཚོ་དེ་གཞི་རྩ་ཆོས་ཚོགས་ཀྱི་ཚོགས་མི་འཛུལ་ཞུགས་གང་མང་མང་གནང་ཞུ་དེ་བྱས། ཨ་ནི་ཡང་ཁ་ཤས་ཀྱིས་ཅིག་གི་ཚོགས་མི་འཛུལ་ཞུགས་གནང་གི་མེད་པ་ཡིན་ན་ལས་སོ་སོའི་བློ་ཆད་ཀྱིས་ཞལ་འདེབས་གནང་གི་ཡོད་ན་ལས་ང་ཚོ་ཆོས་ཚོགས་ཐོག་ལ་དྲ་རྒྱའི་ཐོག་